ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བསྐྱར་དུ་ངའི་བརྙན་ཐུང་གཟིགས་ག་ཕེབས་དེ་ལ་ཐུགས་རྗེ་གནང་། རྣམ་པ་ཚོ་བདེ་པོ་ཡོད་ཀྱི་རེད། ང་བདེ་པོ་བདེ་རྐྱང་ཡིན། ད་རིང་ངའི་གདོང་པ་ལ་འཛུམ་ཐལ་བ་ཅིག་ཡོད་ལས་ཤག་ཚེ་བོ་ཚེ། ད་རིང་ང་ནང་ལ་འགྲོ་ཡ་རེད། ལ་དྭགས་ལ་ར་རང་ཚོ་གོ་བཞི་ད་ནི་ཧ་གོ་ཚར་ར་ནི་ལོ་གཅིག་ཕྱི་ལ་ང་ནང་ལ་འགྲོ་ཡ་རེད། ང་དཔེ་སེམས་པ་དགའ་ཡི་འདུག་དམིགས་སུ་བཀར་ནས་ད་ཨ་མ་དང་རྨོ་མོ་ཚོ་མཐོང་ཡ་ར་ཡི་ར་མཉམ་དུ་ལ། སྲུ་མོ་ཨ་ཅེ་སྤུན་གཉིས་དེ་ཡང་ང་ཡོད་དགོས་ཡོད་ཁོ་གཉིས་ཐུག་གི་རེད། ཨ་ནི་འོ་ཅེ་ད་ད་ལྟ་ལ་དྭགས་ལ་དེ་ཞོགས་ཀས་དགོང་དག་གྲང་མོ་འདུག་ལ་ཨ་མ་ཡ། ཨ་ནི་འོ་ཅེ་ང་དེ་སྐོར་དེ་གོན་འགྲོ་བསམ་ས། ད་ལྟ་དེ་ནི་ད་ང་གོན་མེད་ར་པ་གནམ་ཐང་ལ་བ་དོ་གོན་དགོས་བསམ་སོ། ད་ད་རིང་ང་དེ་མཛེས་མ་རོ་བཞིན་དེ། སུ་སུ་སུ་མཛེས་མ་ལ་ཡ་ཤོ། ད་རིང་ང་དེ་མཛེས་བཟོ་བྱེད་ར་ནི་དེ། མཛེས་བཟོ་བྱེད་མཁན་དེ་ང་རང་ཚོ་གི་གྲོགས་མོ་མེག་ཨབ་ཨར་ཊིསི་ལ། དེ་ལ་ངེད་ཀྱི་བཞག་གོ་ཚེ་ལ་ལ་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་དམིགས་སུ་བཀར་ནས་ད། སོ་སོ་ཆང་ས་འགྲོ་འགྲོ་ཡ་འགྲོ་ཡིན་ན་རེད། ཨ་ནི་ཡང་མིན་ན་གཞས་འགྲོ་སོས་ལྟད་མོ་འགྲོ་སོས་ཨ་ནི་མོ་མེག་ཨབ་ཡག་པོ་དཔེ་བྱེད་ར། རང་ཚོ་མཐོང་གི་ཡོད་ཀྱི་ར། འདི་ནང་ལ་དཔེ་མོ་རང་གི་ཨིན་སི་ཊ་གྷི་རམ་ཡོད་ར། འདི་ལ་ཡང་མཐོང་གི་ར། འདི་ལ་ལྟ་རོགས་བྱེད། ཨ་ནི་ཁྱེད་རང་ཚོ་སྐད་བཏང་འགྲིག་གི་རེད། ཡ་ཡ་ཨ་ནི་འདྲ་ཡིན། ད་ད་ཧ་གི་རི་བ་ཞིག་ཐུག་ལ་བའི། ར་མ་འགྲོ་ཁྲོ་བས་བྱེད་ཚེ་རང་ར་སྙིང་རྗེ་མོ་འགྲོ་ཚོ་འདི་ངས་འདི་འདི་ཀློག་ཡག་པོ་ཡུ་ཇ་འདི་ཞིག་རྒྱ་ད་ལ་ཡང་པ་ད་འདྲ་ཡ་ཡིན། ད་ཡ་ཨུ་བར་སྒུག་བསྡད་ཡོད། ཨུ་བར་སླེབས་ཀྱི་མི་འདུག་ཡ། ད་འདི་སྐྱེས་པ་དེ་ནས་བརྙན་ཐུང་འདི་སོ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 ་མཛེས་མ་འགྲོ་བསྟན་བསྡད་བསྡད་བཞག་སྐྱིད་པོ་འདུག་ཡ་སྐྱིད་པོ་འདུག་རྣམ་པ་ཚོ་འདི་གནམ་ཐང་ནང་ལ་སླེབས་ཚར་ཡིན། ཨ་ནི་ད་ལྟ་ཇོ་ལ་ཇོ་གོ་རྒྱག་ས་ཞྭ་བོ་དེ་ལ་ཡོད། ཡིན་ནའི་ད་ཏིས་ཅིག་བཞེས་དེ་ཞིག་ར་ག་ཡིན་ལབ་ན། ང་གཞི་རྩའི་ཏིས་མང་དྲགས་ཡིན་མེད་ན་བསམ་གི་འདུག་ར། འོ་དེ་ཏིས་བཞེས་འདུག་ཡིན་ནའི་ད། ཁ་ལག་ལ་མེ་ཡང་ཤོ་ལ་འདྲེར་མ་རེད། ཡ་ཡ། ཇོ་ལ་གཉིས་ཟེར་འདི་ད་གི་ཨེམ་ཆི་ཁྱི་མ་འདི་ལ་མ་ལྷུང་ས་ཡ་ཏིས་ཐལ་ལ་རོ་ཤ་ཡ་ཡ་ནི་འགྲིག་འགྲིག་བྱས་ཡིན། ཨོ་ཚང་མ་ལོ་ཚེ་སོ་ད། ད་གནམ་གྲུ་ལ་སྒུག་བསྡད་ཡོད། ཨ་ནི་སྐོར་དེ་གོན་ཡིན། ཨིན་ཤེན་འདྲེ་བཞག་ཡ་ཡ་ཨ་ནི་ཕ། གནམ་གྲུ་ན་འགྲོ་ཨ་ནི་མ་ཐུག་གོ། ཨོ་རྣམ་པ་ཚོ་ད་ང་གནམ་གྲུ་ན་བསྡད་ཚར་ཡིན། ཨ་ནི་ད་ནང་ལ་ཆུ་ཚོད་ད་1་འགྲོ་ཞིག་འགོར་གྱི་རེད་ནང་འབྱོར་ཡ་ལ་ཡ། ད་ལྟ་ཆུ་ཚོད་5་དང་ཕྱེད་ཀ་གནམ་གྲུ་ར་ཨ་ནི་ཆུ་ཚོད་7་པ་འགྲོ་ཞིག་ལ་འབྱོར་གྱི་ཡོད་ས་རེད་ཡ། དེ་ནས་ད་ང་ཏིས་ཅིག་གཉིད་འགྲོ་ཤོར་རུ་ཤི་ཟེར་ཡ། ད་ལྟ་ད་འགྲིག་ཤག་ཡང་སྐྱིད་པོ་དཔེ་དེ་ཡ་ཚོ་བ་དེ་ཡ། ཨ་ནི་ང་རང་ལ་གཙང་མ་འགྲོ་ཞིག་ཚོར་དེ་ཤི་ཡ་ཚེ་ལ་ཐུགས་རྗེ་གནང་ཡ། ཁ་ལ། ང་རང་དབུ་ཆེ་ན་ད་ནང་ལ་འགྲོ་ཡ་རེད། གནམ་གྲུ་ནང་ད་ཞོགས་ཀས་སྔ་པོ་འདྲེ་མཛེས་བཟོ་འགྲོ་སྟོན་དགོས་ཡ་ད་ཡོད་མ་རེད་ད་ར། ཡིན་ནའི་ང་འདྲ་བོ་ལྟ་ངན་དྲགས་སི་ར་ཁ་ལོར་ད། ང་རང་ཡིན་འདྲེ་མེག་ཨབ་ཨར་ཊི་སི་འདྲེ་གིས་ང་ལ་མཛེས་བཟོ་འགྲོ་སྟོན་མྱོང་མེད་ར། མེག་ཨབ་འགྲོ་བྱེད་མྱོང་མེད་ཨ་ཡ། ཨ་ནི་མོ་རང་འགྲོ་བྱས་ན་དཔེ་ཡག་པོ་བྱོས་རེད་ཡ། ཨ་ནི་ཁྱེད་རང་ཚོ་ད་ངའི་དེ་ཟུར་ལ་བཞག་པ་ཡག་མོ་ཨིན་སི་ཊ་གྷི་རམ་ཡོད་རེད། ཨ་ནི་འདི་ལ་ཕོ་ལོ་བྱེད་རོགས་བྱེད་ད་ར། ཨ་ནི་ཁོ་རང་གི་ལས་ཀ་དེ་ཚོ་ཡང་བྱེད་བཞག་རྒྱུ་དེ་ཚོ་ཡང་ཡོད་རེད་ཡ། ཨ་ནི་ང་ད་དེ་སྤང་པོ་རུ་དགོས་ལན་པ་ཨ་ནི་མོ་སྤང་པོ་རུ་བྱེད་ས་ཡ། ཨ་ནི་སྙིང་རྗེ་ཁྲལ་འདུག་ང་རང་རང་སྙིང་རྗེ་མོ་ཚོར་དེ་ཞིག་མེད་ན་སྙིང་རྗེ་གཙང་ཁྲལ་འདུག་ཡ་ཡ་ཨ་ནི་ཕར་ཐུག་གོ། ད་འབྱོར་ཚར་སོང་། སྐྱིད་པོ་དྲན་འདུག་ཡོད་རྒྱུ། འབྱོར་ཚར་སོང་ར་ཚོ་ག་ར་ཁ་ལར་ད། ཁྱེད་རིང་པོ་ཞིག་ཅིག་ཅིག་ཡ་ཕྱི་ལོགས་དེ་གནམ་གྲུ་ཕྱི་ལོགས་གྲོང་དང་རླུང་བུ་གྲང་ཞིབ་བྱས་བཞག་འོ་དེ་ཚོ་དེར་སྐྱིད་པོ་དྲན་འདུག་ད་ཨ་མ་ལགས་ཁ་པར་རྒྱག་ཡི་མི་འདུག་ར་ཨ་མ། ཁ་པར་ག་ཚོད་བཏང་ན་རྒྱག་ཡི་མི་འདུག་ད་ཏིས་སྒུག་དགོས་ཡོད་ཟེར་ར། ཨ་ཅག་དབང་མོ་ལེན་ག་སླེབས་ར་འོ་དེ་ཕྱིན་ཡ། ང་གནམ་གྲུ་སྐར་མ་30་རེ་ཞིག་ཆུ་ཚོད་ཕྱེད་ཀ་སྔོན་ནས་ཡོད་མ་བབས་ས་ཡ། འོ་དེ་སྐྱིད་པོ་དྲན་འདུག་ད། ད་ཡ་ཨ་ཅག་དབང་མོ་ལེན་ག་སླེབས་དུས་ལས་ཟེར་ར། ཨ་ནི་ཨ་མ་ཁ་པར་ག་ཚོད་བཏང་ན་རྒྱག་མ་སོང་། ག་ལ་ཨ་མ་སའི་ལེན་ཊི་དུ་བཞག་ཡོད་ན་ཧ་མ་སོང་ཡ། ཨ་ནི་ག་རེ། རྨོ་མོ་ལ་ནི་ཁ་པར་བཏང་ཡ་མི་འདུག་ག་ལ་ན་རྨོ་མོ་ང་སླེབས་ཡོད་ཧ་གོ་མར། སླེབས་ཡོད་ཧ་གོ་བར་དེ་དེ་རིང་སླེབས་ཡོད་ཧ་གོ་མར་ཡ། ད་དེ་འབྱོར་སོང་། ཨ་ནི་འདི་ནང་འགྲུལ་ར་ནི་སྟོན་གོ་རྨོ་མོ་རི་ཨེག་ཤན་རྒྱག་ར་ཡོད་མེད་ཧ་མ་སོང་ར། དུས་ཚོད་ཆུ་གོ་མ་རེད། ཡ་ཡ། ཨོ་ད་ནང་འབྱོར་ཚར་སོང་། རྨོ་མོ་སར་པ་རའི་སི་བྱེད་ཡ་ལ་ནས་སྐད་ཡ་སྐད་མ་ཤེས་ཡ། རྨོ་མོ་ནག་གུ་ནག་གུ་ཉལ་དེ་ད་ཡ། ཨ་ནི་འོ་དེ་བརྙན་ཐུང་ཡག་པོ་བཟོ་ཡ་རག་མ་སོང་། ད་དེ་ངའི་རྨོ་མོ་ད་ཚོར་བ་ག་འདྲ་འདུག་ཁྱེད་རང་ཚོར་བ་ག་འདྲ་འདུག་སྐྱིད་པོ་འདུག་ཨེ། སར་པ་རའི་སི། རྨོ་མོ་སྙིང་རྗེ། ཞག་རྩི་ཆུ་དེ་རྡོག་པ་བྲིས་ནས་སྙིང་རྗེ། ཉ་དེ་ཤ། ཨེ་ང་སྒྲོན་པ་གློག་འདི་སྤར་དང་སུ་ཡིན་ལ་གློག་འདི་སྤར་དང་ལ་བ་གློག་སྤར། ཕོན་བཏང་ཟིན། མ་ནིན་མ་ནིན་ཟེར་བ་ངས་ཡིན་ཟེར། ཨ་མ་མ་ནིན་མ་ནིན་ངས་ཟེར། སུ་ནོ་ཨ་མ་ཟེར་སོ་ཅི་ཤེས་ལོ་ཅི་ཤེས་བ་ལོ། ཨ་ཡོ། ཡ་ཡ་ད་མང་མ་བསྟན་གོ་ར། ད་ང་ག་རེ་གཏོང་ཡ་རེད་ལབ་པ་དང་། རྨོ་མོ་གི་ཡོད་ན་མེད་ན་བྱམས་དུར་སྐད་གྲགས་ཆེན་པོ་དེ་ད་འདི་ང་སྔོན་མ་སློབ་གྲྭ་འགྲོ་དུས་ནས་ཕྱི་ནས་བྲིས་རེད་ཡ། ད་འདི་ལ་སྒྲུང་ཅིག་ཡོད་རེད། ངས་བཤད་གོ་ལོ། ཡང་འདི་བྱམས་དུར་འདི་ང་ལ་སྒྲུང་ཅིག་ཡོད། བྱམས་དུར་འདི་དཔེ་ཞིམ་པོ་ཡོད་རེད། ང་ཡོད་དྲན་སོང་། འདི་ནང་ལོགས་ལ་མར་ཕྱུ་ར་ཅི་ནི་ཏིས་ཡོད་རེད། མཚམས་མཚམས་གུ་རམ་བླུགས་རེད། ད་དེ་རིང་གུ་རམ་རྫོགས་ཡིན་ས་རེད། གུ་རམ་མི་འདུག་ཨ་ནི་ལ་དྭགས་ཀྱི་སྐད་ནང་འདི་ལ་ཅ་ཧྲུལ་ལབ་ཡི་རེད། ང་ཚོ་བོད་སྐད་ནང་བྱམས་དུར། འདི་ཁམ་བུ་དང་ཚོགས་འགྲོ་དང་འགྲོ་དང་ཚོགས་ཁ་བྲལ་ཡ་ཡོད་པགས་ཚོགས། ད་དེ། བྱམས་དུར་བཏུང་ན་འོ་འདི་འདྲ་བཏུང་དགོས་ད་དེ། ཨ་ནི་བྱམས་དུར་འགྲོ་ཡོད་རེད་ཡ་དེ། ཞིམ་པོ་དཔེ་འདུག་ང་སྔོན་མ་སློབ་གྲྭ་འགྲོ་དུས་སྐབས་སུ་ལ་རྨོ་མོ་རྩ་ལ་ཡ། ཞོགས་ཀས་སྔ་དྲོ་དུས་ཚོད་རག་སོང་ན་རྟག་པར་བྱམས་དུར་བཏུང་ག་ལེ་ར་རྨོ་མོ། རྨོ་མོ་གི་རྨོ་མོ་ཡ། རྨོ་མོ་སྤྱོད་པ་ངན་པོ་བྱས་ལན་མ་ཡ་དེ་རེད། རྨོ་མོ། རྣམ་པ་ཚོ་ད་དེ་གི་ནང་ལ་འབྱོར། བྱམས་དུར་བཏུང་། འདི་ཅི་ཞོགས་ཇ་ཟ་ཡིན་པ། འདི་ཅི་ལ་ང་གཉིད་ཤོར་ཤོར་ར་གཉིད་ཡོད་ཤོར་ཁ་ན་ན། མཚན་ཚེ་གང་ཉལ་ཡོད་མ་ར་ཡ། ནི་འོ་དེ་ཐང་རུ་ཆེ་ར། ནི་ལ་ད་ལ་ད་ཡོད་གྲང་མོ་འདུག་ཡ་ཅིག་གང་ལ་ཡ། ང་ད་ལེ་བ་ད་ཨུམ་སུ་པི་ཡིན་ད་ཨུམ་སུ་པི་བ་ད་ཡོད་ཁྱག་སི། ང་ད་ཨེ་འདྲའི་གྲང་མོ་ཡོད་རེད་ད་བསམ་མ་སི་ད་ར། ད་ཨ་མ་ཡི་ལ་ཡ་ལ་ད་ད་དེ་གྲང་ཆགས་སི་ལ་སི་ཡ། གྲང་མོ་པས་དེ་ནས་ང་ད་དེ་གནམ་གཤིས་དེ་ཡོད་དགའ་བོ་ཡོད་ཡ། གྲང་མོ་དེ་ཡོད་དགའ་བོ་ཡོད། ནི་ལ་ད་ལ་ལས་ཀན་འགྲོ་ཡོད་ན་ར་ནི་གོ་ལོ་དེ་ཐུག་ཁྱེར་ནས་ཤོག་ར། ཐུག་གོན་ནས་ཤོག་ནི་ང་ནི་དེ་ལས་ར་སྣ་ཁུག་ལམ་སང་སྐམ་གི་རེད་ཡ། འོ་ཅི་ནང་ལོགས་ལ་བེ་སིན་འགྲོ་བྱུས་བྱུས་བྱེད་ཡ་ནུ། ཞག་རྩི་འགྲོ་ཡ་ནུ། སྣུམ་འགྲོ་ནང་ལོགས་བྱུས་བྱུས་བྱེད་ཡ། གཞན་པ་སྣ་ཁུག་ཡོད་སྐམ་ཤག་འདི་གང་གློ་ནི་ང་ཁ་ཚིག་ནི་བདུན་ཕྲག་གཅིག་རྫ་སི་འགྲོ་སི་ར་གློ་རྒྱག་རྒྱག་ཡིན། ད་འོ་དེ་གཅིག་སྟོན་ཁ་འགྲོ་ཤི་འགྲོ་བསམ་སོང་ཡང་ཧ་གོ་ཡ་མིན་འདུག་ག་རེ་ནས་ད་ང་ད་ཆམ་པ་འགྲོ་ཤི་རེད་བསམ་གི་འདུག་ད་ར་ངོ་མ་ནི། ཨ་འདྲ་ཤི་རེད། འདི་ས་ཆ་དེ་མཐོང་གི་ཡོད། དེ་སྔོན་ངས་བརྙན་ཐུང་གཟིགས་མཁན་དེ་ཚོ་ཧ་གོ་ཡོད། ངོ་མ་ངོ་མ་ནས་གཟིགས་མཁན་ཡིན་ན། འདི་ང་ཟེར་དེ་རེད། ཡ་ཡ་ནི་མུ་མཐུད་ནས་བརྙན་ཐུང་གཟིགས། ནི་ད་དེ་ཆ་ལ་བརྙན་ཐུང་ག་འདྲ་ཞིག་བཟོ་དགོས་ཡོད་མེད་ང་ཧ་གོ་མ་སོང་ར། དེ་ཆ་ག་རེ་ཆགས་ཡོད་མེད་ང་རང་ཧ་གོ་མི་འདུག་དེ་ལ་དཔེ་བའི་ཅིག་བཟོས་བཟོས་བྱོས་བསམ་སོང་། ང་ཡང་ཨེ་འདྲ་བྱས་ནས་སྐྲ་ལུས་འདི་ནས་རྨོ་མོ་སྐྱིད་པོ་བྱས་ཡོད། རྨོ་མོ་སྐྲ་བསྡམ་སྐྲ་བསྡམ་ལས་འོ་ཞིག་ང་སྐྲ་ཕྱེད་ཀ་འགྲོ་བསྡམ་འདི་འདི་ཡ། ང་སྐྲ་བསྡམ་ར་ང་མགོ་ནད་ན་མཁན་འདི་རེད་ཡ། སྐྲ་བསྡམ་མགོ་ནད་ད་ཁ་ཤས་འདི་ད། ང་སྐྲ་བསྡམ་ར་མགོ་ཡོད་ནད་ཐོག་མ་སོང་ཡ། ང་ད་ལྟ་ཕྱེད་ཀ་བསྡམ་ཤ་ཤ་ཡ། ཡ་ཡ་ནི་ངས་ད་སི་སི་བྱས། ཧོ་རྣམ་པ་ཚོ། ད་ང་ག་རེ་དགོང་དག་བརྙན་ཐུང་མུ་མཐུད་ནས་བཟོ་བསམ་དུས་ད་གལ་ཆེ་མི་འདུག་ར། ག་ལ་ན་ལས་ཚར་རེད། ཐང་ཆད་འདྲ་བྱས་ནི་ན་སྐྱོ་རུ་བྱས་སྒོ་དེ་ཚོ་ན་འགྲོ་ནམ་རྒྱུན་འདྲ་བྱས་ང་ཡ། ཨ་ནི་འགྲོ་ཤིང་གཉིད་ཤོར་བྱས་ས། ད་ད་ལྟ་ང་ལས་ཚར་ཟིན་ཕྱི་ལོགས་ག་རེ་དེ་རྒྱ་ཤོག་ལ་འགྲོ་ཡིན་པ། ང་ཚོ་རྒྱ་ཤོག་ལ་མ་ཎི་ས་ག་འགྲོ་ཡིན། སྔོན་ཆད་ནི་ངའི་ཨ་མ་ལགས་འགྲོ་སྐོར་ནམ་རྒྱུན་ནི་རྒྱ་ཤོག་ག་ཅིག་ཚོགས་འདུ་དང་དེ་ཚོ་ལ་ར། ད་ང་ཡོད་དུས་ཡང་ང་འགྲོ་བྱེད་ཡ། ཨ་ནི། ཨ་མ་ལགས་དེ་རིང་དངོས་གནས་བྱས་ན་ཨ་མ་ལགས་འགྲོ་ཡར་ད་ར། ཨ་ནི་ཧོབ་ད་མེ་ཨ་མ་ལས་ཀ་ཁེ་ས། ཨ་ནི་ང་འགྲོ་ཁེ་ས་ཡ། ཨ་ནི་ཕ་ལེ་ར་ཇེ་ལི་ཏེས། དེ་བྱས་ཨ་ནི་ཕ་ལ་ཏེས་ཚ་ར་ཚ་ས་ཡ། སྐོར་མཐུག་པོ་ཁོན་འགྲོ་ཡིན་པ་ལས་ཚ་ས་རེད། སོ་སོ་ན་ན་སྡུག་གྱོང་ར། ཨ་ནི་འོ་དེ་སྐོར་འགྲོ་ཁོན་ཕྱིན་པ་ཡ། མི་ལ་འདི་པེ་ཁེན་ཚ་ད། ཉི་མ་རམ་འདྲེ་ན་ནི་ང་ཚ་བ་ཚ་ས་ར། གྲིབ་ཉག་རིམ་ད་ཡང་ཏེས་ཁྱག་ས་ཡ། ཡང་ཐ་མ་དེ་ལ་ཉི་མ་ཤར་ས། ཡང་ཚ་བ་ཡི་ཚ་ས། ང་ན་ལས་ཚ་སིང་ཅི་ད་ང་བརྙན་ཐུང་ཡ། འདི་ང་ལ་དྭགས་ལ་སླེབས་ཡོད་ཀྱི་བརྙན་ཐུང་དང་སྒོར་གཞས་བརྙན་ཐུང་མཉམ་དུ་འདི་བྱེད་བསམ་ས། ཕྱོགས་སྒྲིག་བྱེད་བསམ་ས། ཡང་ཡོང་ས་མ་རིང་པོ་དཔེ་འགྲོ་སར། བརྙན་ཐུང་སི་སི་ཆེ། ཨོ་ང་ཡ་གོ་ལོ་ཇོ་རྒྱ་དེ་རྨོ་མོ་སྐད་བཏང་ས་ད་ར་ཁ་རེ་བྱས་ནས་བསམ་སོང་ཡ། ད་གིན་ཨ་མ་ཡིན་ལ་ས་ཨ་ལུ་གཏུབ་ཡོད། ཨ་ནི་རྨོ་མོ་ད་ཁྱོད་ངའི་བྲེ་དང་ཨ་ནི་ཨ་ལུ་རུ་འདི་འདྲའི་ཏྲེ་ཏྲེ་རུ་བཏང་ནས་སུ་ཡོད་ཅིག་ལ་ས། རྨོ་མོ་ཡ་སྤྱོད་པ་ཞིག་ང་སྐད་བཏང་ས་དེ་ལས་རྨོ་མོ་ཉོ་བ་རྒྱུ་ད་ལས་རྨོ་མོ་ད་ཡ་ནི་ང་ཐུག་པ་བཏུང་ཡ་ཡིན་པ། ཨ་ནི་འོ་དེ་ཉོ་བ་ཅིན་ད་ར་ང་ཚོ་དེ་སྤིན་རྒྱ་ཁེ་ཧོར་ཡ་ཟ་ཁང་དེ་པེ་ཤ་ལེན་མ་སོང་ངོ་ཡོད་ཚ། རྨོ་མོ་དེ་ད་ལ་ཁེབ་སང་ཡོད་མང་པོ་ར་ཡོད་ད་མཚམས་མཚམས། སྔོན་ཆད་ན་ཨ་མ་གིས་འདི་བཟོས་ལ་ས་ད་ཚེ་ད་ཚེ་ད་ཨ་ལུ། ད་རྨོ་མོ་རྨོ་མོ་ཟེར་ལ་ས་ང་དེ་ཐུག་པ་མིག་ཆེ། ཨོ་རྣམ་པ་ཚོ་ད་ད་ང་གྲ་སྒྲིག་བྱེད་ནས་འགྲོ་ཡ་ཡིན་ར། ཡིན་ནི་ང་ད་ད་ཡ། ཉོ་བ་ཞིག་ལ་ཁ་ལོར། ང་ད་གིན་ཕྱུ་པ་ཞིག་ད་འོ་དེ་སྔོན་པོ་དེ་གོན་ནས་འགྲོ་བསམ་ས་ད་ར། ཨ་ནི་ཡང་གནམ་གཤིས་གྲང་མོ་འགྲོ་ཞིག་ད། ཨ་ནི་ད་ང་ཁ་ས་ངེད་ཀྱི་ཕྱུ་པ་དེ་མཐུག་པ་དེ་ཚོ་ནི་ད་ལྟ་སླེབས་མི་འདུག་ར། ཁ་ཚིག་ཅ་ལག་ག་རེ་དེ་བསྐུར་ཚར་ཡང་པོ་སི་བཏང་ས། ད་ལྟ་སླེབས་ཡ་བྱས་མི་འདུག་ར། སླེབས་ཡོད་བསམ་པ་རེད། ཧ་བ་ས་ད་ལྟ་ཀྱེ་བྲེལ་བ་རུ་བྱུང་མ་སོང་ར། ཨ་ནི་འོ་དེ་བྱས་ནས་ད། ཕྱུ་པ་སྔོན་པོ་དེ་གོན་འགྲོ་ན་ནི་ཏིས་སྲབ་དྲགས་ཡོད་རོ་ཞིག་འདུག་ར། དེ་གལ་སྲིད་ད་ལྟ་ང་ཨ་མ་ཨ་ཅེའི་ཕྱུ་པ་ཡོད་རེད། ཨ་མ་ཨ་ཅེའི་ཕྱུ་པ་དེ་གོན་དགོས་བསམ་སོང་ར། དེ་ཨ་མ་ཨ་ཅེའི་ཕྱུ་པ་ཅིག་ཡོད་རེད། དེ་གོན་དགོས་བསམ་སོང་། སྙིང་རྗེ་མོ་ད། ཨ་ནི་གལ་སྲིད་དེ་མ་འགྲིག་པ་འགྲོ་ཞིག་བྱས་ན་ཡང་ང་དང་ཨ་མ་གཉིས་ཏིས་ཅིག་ ཚེ་ལོགས་ཀ་ར་མ་འགྲིག་པ་ལ་སོགས་པ་བྱུང་སོང་ན་ཨ་ནི་ང་རང་ཞིག་སྔོན་པོ་དེ་རང་གོན་ཤག་བསམ་སོང་། ནང་ལོགས་ནང་འཇམ་འགྲོ་ཞུ་གོན་ར། ཨ་འདྲ་ཞུ་བསམ་སོང་། མེད་ན་ཡང་འདི་རྨོ་མོ་ཨ་ཅེ་འོན་ཇུ་རེད་ཡ། འདི་ག་ཅི་ག་རེ་ལ་དྭགས་ཀྱི་ག་ཅི་འོན་ཇུ་རེད། འདི་འདྲ་བོ་རོ་ཡོད་རེད་ཡ། འདི་ལ་ཡ་དྲན་པ་བྱེད་ཤི་ག་རེ། ལ་དྭགས་ལ་ཡ། ནམ་རྒྱུན་ཡིན་ན་ནི། ཆུ་ཚོད་ཁ་ས་ཆུ་ཚོད་6་དང་ཕྱེད་ཀ་ནས་འགོ་བཙུགས་དགོས་རེད་ལ་ལྷག་དཀར་ར། ནི་ད་དེང་སང་འདི་ས་མགྱོགས་པོ་རུབ་གི་ད། ནི་ནག་ཁུང་ལམ་སང་ཆགས་དུས་ནི་ཆུ་ཚོད་5་པ་ནས་འགོ་བཙུགས་དགོས་རེད་ལ། ད་རིང་ཡ་ད་རིང་ནས་ཕྱིན་ཡ། ནི་ད་ཕ་ལ་ང་དམིགས་བསལ་རོགས་པ་འདི་མེད་ཡ། ཡིན་ནའི་ཨ་ཅག་ངོ་ཤེས་པ་འདི་ཡོད། ཁོང་ཚོ་མཉམ་འགྲོ་བསམ། ང་རང་ཡང་མི་ཨ་མི་གཉིས་དང་ཡ་བེ་དང་ཁོང་ཚོ་འགྲོ་དུས་ནི་ང་ལས་ཡ་ར་ཡོད་མ་ར། ད་དམིགས་བསལ་འདི་ཡོད་མ་ར། འོ་ཅི་ནི་ད་ཐེངས་མ་དང་པོ་འདུག་དུས་ཏིས་བྱས་ཡང་བདེ་བོ་མེད་ཡ་འགྲོ་བྱུང་གི་ད། ཡིན་ནའི་ཀྲིག་ཀྲིག་མ་རེད། ཀྲིག་ཀྲིག་ལན་འགྲོ་བསྡད་བཞག་འགྲོ་ཞིག་རེད། ཨ་ནི་ཏིས་ཚབ་ཀྱིན་འགྲོ་ཞིག་བྱེད་ཀྱི་འདུག་ར། ཚབ་ཀྱི་འདུག་ལ་ནས་ཧ་མ་སི་ད་སྔོན་མ་ནས་འགྲོ་ཞིག་བྱེད་ཡང་ང་ཡང་ཀྲིག་ཀྲིག་ཡང་སྐྱིད་པོ་དེ་ཡང་ལ་དྭགས་ལ་ཡང་ཏིས་འཁྲུག་པོ་ད་ར། ལྷག་དཀར་དཔེ་འཁྲུག་པོ་ད། འོ་ཞིག་ཏིས་སྐྱིད་པོ་འགྲོ་ཞིག་འདུག་ར། ད་ལྟ་ད་ལ་དྭགས་བད་ཨེཌ་ཝན་སི་ཆགས་ཚར་ཞེས་ཚང་མ་དཔེ་ཡ་མང་ཆེ་ས་ས་རུ་ནས་ད། ཨ་ཡ། ཨོ་ད་ང་ཚ་དྲོད་ཡོད། ག་རེ། འདི་ལ་འོ་བསམ་ས། ཁ་ས་ང་ཡོ་ག་རེ་མགྱོགས་པོ་འདུག་ལ་བ་མགྱོགས་པོ་འདུག་ལ་ནས། ང་ཡོ་ཁ་སང་ལྡི་ལི་ལ་འདི་ལས་ཤི་ཀེམ་ར་སི་ཊེན་ལས་ཤི་ཡ། ཨ་ནི་ཀེམ་ར་སི་ཊེན་ལས་འདུག་སྐབས་སུ་ལ། ང་ཕ་ལ་ད་བརྙན་ཐུང་འདི་བཟོས་མཁན་ཡོད་མ་ར་ཇུས་འགྲོ་བྱེད་མཁན་ཡ། ཨ་ནི་འོ་དེ་བྱས་ནི་གཞན་པ་ངེད་ཀྱི་སི་ཊེན་འདི་དཀྱིལ་མ་བཞག་འོ་བསམ་ས། ཨ་ན་བྱེད་ཐབས་མི་འདུག་ར། ཨ་ནི་འོ་དེ་བྱས་ནི་ད་ང་རང་རྒྱག་འོ་བསམ་ས་ར། ད་ལྟ་འདི་ལ་ང་རང་རྒྱག་ཨ་ནི་རྗེས་མ་འདི་ལ་རོགས་པ་འདི་ལ་རེ་བ་རུ་རྒྱག་འོ་བསམ་ས། ད་ལྟ་ཡ་རེད་མ་རེད། གཞན་པ་སི་ཊེན་ཡོད་ན་ཡག་པོ་ད། སི་ཊེན་ཡོད་ན་ང་རང་ཡང་ཐིག་རེད། མི་གཞན་པ་འཁྲབ་སྐྱོ་ཡང་ཐིག་ར། ཨོ་དེ་དེ་ཉོབ་སོ་ལས་ཤག་ཡིན་ནའི་འགྲིག་འགྲོ་རེད། འགྲིག་འགྲོ་རེད། འགྲིག་འགྲོ་ལ་འགྲོ་བསྡད་བཞག་ང་། ཨོ་དེ་ལྟ་ཡང་པ་ད་དེ་རིང་ག་འདྲ་འགྲོ་ཞིག་བྱུང་གི་འདུག་ར། དེ་ཚབ་ངན་འགྲོ་ཞིག་བྱེད་འདུག་ཡ། ཚབ་ངན་ལ་ནས་ངོ་ཚ་ཡོད་རྒྱུན་རིང་པོ་ཞིག་ལ་ད་ལ་ད་ང་ཡང་དམིགས་བསལ་འདི་དམིགས་སུ་བཀར་ནས་ཕ་ལ་ལྕོག་ལམ་ས་དེ་ལ་ད་ང་འཁྲབ་མྱོང་ཡོད་མ་ར། ཨོ་དེ་བྱས་ནི་ཨོ་རྣམ་པ་ཚོ། མིག་པ་ག་ར་ཡོད་དེ་བྱས། ཨ་མ་ཨ་ཅེ་འདི་ང་སྣང་བ་འགྲོ་སི་ད་ར། སྙིང་རྗེ་མོ་མཐོང་གི་འདུག་ད་ར། ཡིན་ནའི་དེ་ད་ད། ངེད་ལ་ཟ་ང་དང་ཨ་མ་ཚེ་འདྲ་ཡི་མ་རེད་ལ་ས། ད་ཞུ་ཞུ་ཁྱད་པར་ད་མི་འདུག་ད་ར། ཡང་ཡིན་ནའི་གཅིག་ཏུ་ང་རང་ང་རང་ཡང་སྐྱིད་པོ་མེད་རྒྱུ་ར་ཡ། དེ་ད། ཨ་ནི་ཤི་ཤི། རྒྱབ་ལོགས་ད་ཧ་མ་སི་ག་འདྲ་ཡོད་མེད་ང་རང་ཧ་གོ་མི་འདུག་དེ་སི་ཡ་ལངས་ཤག་དེ་སི་ཡ་ལངས་ཤག་འགྲོ་ཡ། དེ་སི་ཡ་ལངས་དགོས་ཟེར། འདུག་སེ་བྱེད་ར། ཨ་ནི་ཤི་ད་ད་རྐུབ་ས་ཡོད་ཆེན་པོ་འདུག་རྐུབ་ས་ཆེ་དྲགས་ཤི། ཨ་ནི་གཞན་པ་དེ་ཚོ་གོན་ནས་སྟོན་དགོས་ར། ཨ་ནི་མཐའ་མ་དེ་ལ་ཐག་གཅོད་གཅིག་བྱེད་དགོས་ར། ག་གི་གོན་དགོས་མི་གོ་ཚུལ་མར། མགྱོགས་དྲགས་ཡོད་ཚ་བ་ལ་བུ་མོ་ལེན་འདྲ། ཚང་མ་ད་ཡོད་རྒྱུ་མ་རེད་བསམ་གི་འདུག་ཡ། དམིགས་སུ་བཀར་ནས་ང་འགྲོ་ཡིན་འདྲ་ད། ཚེའུ་ཚེ། ཆུ་བོ་དེ་ཡ་དགའ་སི་ད་དང་ར་ར་ཡ། དེ་ཨ་མ་འོ་ཚོ་ཨ་ཞི་ལ་དྭགས་ཀྱི་ག་ཞི་གོ་ལོ་ནང་ལོག་གོན་ཡ་ར་ད། དེ་ཆེན་པོ་ད། ད་གོ་ཚུགས། རྣམ་པ་ཚོ་གཟིགས་དང་སྙིང་རྗེ་ལ། རྨོ་མོ་ཨ་ཞི་འདི་རེད་ཧ་ར། འོན་ཆུ་རེད་ར། རྨོ་མོ་གི་ཕྱུ་པ་ནང་ལོག་གོན་ཡ་ག་ཞི་རེད། ལ་དྭགས་ཀྱི་ཕྱུ་པ་ནང་ལོག་གོན་ཡ་རེད་ཡ། ཡིན་ནའི་ཁ་ལོར་འདི་བཙེམ་སྟངས་འདི་ཏིས་བོད་པ་ག་ཞི་འོན་ཆུ་རུ་བཙེམ་ཤི་ར། ཨ་མ་གི་ད་ཕྱུ་པ་ཞིག་ད། ཨ་མ་ཨ་ཞི་འོན་ཆུ་ཞིག་ད། འོ་དེ་འོན་ཆུ་དེ་ཡ། ལ་དྭགས་ཀྱི་ཁོ་རང་ཨ་ཞི་ནང་ལོག་འགྲོ་ད་ང་གོན་དུས་ཙམ་པ་ལ་ཧ་གོ་ར། ད་དེ་ཡང་ཏིས་བོད་པ་ཨ་ཞི་འདྲ་བོ་འདུག་ཡ། སྙིང་རྗེ་ཆེ་ད་ད། རྨོ་མོ་གི་དེ་ག་ལེ་ག་རེ་འོན་ཆུ་གོས་ཐུང་ཨ་ནི་སྐེ་རགས་ཚང་མ་མཉམ་བཙེམ་ཡོད་ཡ། ད་སྙིང་རྗེ་ཆེ། ཡིན་ནའི་ཨ་མ་ཨ་ཞི་འདི་ཕྱུ་པ་དེ་ཏིས་ཅིག་ང་ལ་ད་གི་ལས་ཏིས་ཆེ་ར་ཡོད་རོ་ཞིག་འདུག་ཡིན་ནའི་ཧ་མ་སོ་ད་ང་འདི་གོན་སྙིང་བྲོ་སི་ཡ། ཁ་ལ་ང་རང་ང་རང་ཧ་མ་སི་དེ་སྙིང་རྗེ་མོ་རུ་ཚོར་དེ་ཤི་ཡ། ད་ཡ་རེད་ད་ཡ་ར་མ་རེད། བྱེད་རྒྱུ་བོ་དཔེར་ད་ང་ད་ད། འགྲིག་པ་འགྲོ་ཞིག་འདུག་ད་ར། ཡིན་ནའི་ཧ་མ་སི་ད་རྒྱབ་ནས་ཡང་ག་འདྲ་འགྲོ་ཞིག་གཏོང་གི་ཡོད་ན། རྐུབ་ས་ཆེ་དྲགས་ཡོད་ན་ད་ང་སྐྱིད་པོ་ཆེ་མི་འདུག་ཡ། འགྲིག་པ་འགྲོ་ཞིག་འདུག་ད་ཁར་ད་འདི་ཁྱེད་ཚོ་ཆ་སི། ཨ་འདྲ་ཞིག་ད་འོ་ར། བརྙན་ཐུང་གཟིགས་སི་ཆེ། ཨོ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། ད་ང་ཕྱུ་པ་འདི་རང་འཇགས་གོན་དགོས་ཁེལ་སོང་། ག་ལ་ན། ཨ་མ་ལགས་ཡ་ཕ་ཕྱུ་པ་འདི་སྙིང་རྗེ་མོ་མཐོང་གི་མི་འདུག་ལབ་སི། ག་ལ་ཏིས་ཆེ་དྲགས་ཡོད་འགྲོ་ལུག་ལུག་འགྲོ་མཐོང་གི་འདུག་ལབ་སི་ར། ངས་འོ་དེ་ཕྱི་ནས་ད་ད་འདི་ཕྱུ་པ་དེ་དེ་གོན་ད་ཨ་ལོང་ག་གི་ལྟ་དགོས་མེད་གོ་ཚུམ། ད་ང་བྱེད་རྒྱུ་ཡོད་བོ་བྱས་བཞག་མི་དེ་ཨ་བུ་མོ་དེ་ད་བྱེད་རྒྱུ་བོ་ལ་བསམ་མེད་བཞག་ཨིན་ཚ་ལ་བསམ་མེད་བཞག་ཨིན་ཤེས་འོར་མ་ར་སྐྱིད་པོ་ད་སོ་སོ་ཨིན་ཤེས་རང་ནི་སྐྱིད་ཁྲེད། ངོ་མ་ལ་དེ་ད་ཨིན་ཤེས་ར་སྐྱིད་པོ་ཚེ་འོ་ཚེ་ང་ཡ་ཨ་ལོང་ག་གི་ལྟ་དགོས་མེད་གོ་ཚུམ། དེ་ཡ་དེ་ལ་ལེན་པོ་ད་དཀའ་བོ་ཡང་འགྲིག་ཤི་ཡ། ང་འགོ་ཚུགས་མི་འདུག་ག་གི་ལྟ་བ་མེད། ད་གཅིག་བྱས་ན་ང་དེ་རིང་སྤམ་པོ་བྱེད་འདི་ལྟ་འགྲོ་བསམ་ཟེར་འདི་ཏིས་ཅིག་བྱེད་སྒོ་ཚ་འགྲོ་མཐོང་གི་ད། ནི་འདི་ང་ཞིག་མང་པོ་ལྟ་མྱོང་ཡོད། འདི་ཞེ་དྲག་ལྟ་མྱོང་མེད་ཨ་ཡ། ད་འོ་མ་སི་ད། ང་ཡང་ཁྱེད་ཚོ་བར་ད་ཀྱི་མ་ཀྱི་མ་ནས་ཡང་བསམ་བློ་འགྱུར་བ་ཐེབས་ཕྱིར་ད། ཨ་ནི་ད་ན་ང་ཡ་རྨོ་མོ་ལེན་ག་འགྲོ་ཡོད། རྨོ་མོ་ཕ་པག་ལ་ཤ་ཡ་སྤང་ལྡུམ་ར་ལ་བ་རེད། འོ་དེ་བཞག་ཡ། རྨོ་མོ་པག་ལ་བཞག་ཡ། རྨོ་མོ་ལེན་ག་འགྲོ། ཨ་ནི་ཡོན་ཆབ་བཞག་ང་མར་འགྲོ་བཞག་ཡིན་པ། ཡ་ཡ། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཙམ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་གོ། Bye bye.